11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། དེ་རིང་ཡང་ཤོ་ལོ་ཀ་གསུམ་ཙམ་ཞིག་འགྲོ་ཡ་ཡིན། དེ་རིང་འགྲོ་ཡ་གི་ཤོ་ལོ་ཀ་གསུམ་ནང་ནས་དང་པོ་དེ་ཡང་ན་ཤོ་ལོ་ཀ་གྲངས་ཀ་བརྩིས་པ་ན་17པ་དེ་རེད། དང་པོ་17པའི་གི་ཚིག་དོན་དེ་བཤད། ཡང་འདི་དེ་རིང་བཤད་ཡ་གི་གསུམ་ཡོད་པའི་དོན་ཚན་གསུམ་ཡོད་པའི་ནང་ནས་ཤོ་ལོ་ཀ་དེ་དེ་རིང་ཤོ་ལོ་ཀ་སོགས་དོན་ཚན་17པའི་ནང་ལ་ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། ཁ་སང་ངས་ཞུས་པ་ཡིན། གང་ཅི་ཚིག་རྐང་གཅིག་དང་ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་དེ་འབྲེལ་ཆགས་པོ་མེད་པ་ཡིན་ན་ཚིག་རྐང་གསུམ་བྱས་ནས་ངས་འགྲེལ་བཤད་རྒྱབ་ཤེས་ཀྱི་ཡོད། ད་གང་ཚིག་རྐང་བཞི་དེ་ཏག་ཏག་འབྲེལ་ཆགས་ཀྱི་ཡོད་པ་ཡིན་ན་ཞེ་ཆགས་མ་ལ་ཞུས་ནས་ཁྱེད་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད། དེ་ངེས་པར་དུ་ངེས་པ་གནང་རོགས་གནང་། ད་དང་པོ་ཚིག་དོན་བཤད་པ་ཡིན་ན་གསོད་བརྡུང་ཧ་མ་གོ་ཡོད་མ་རེད་བ། ཁ་སང་ངས་ག་རེ་ཞུས་ལབ་པ་ཡིན་ན་འདི་ནང་ལ་གོང་ས་ལྔ་པ་ཆེན་པོའི་གི་བསླབ་བྱ་རེད་དེ། ཡིན་ན་ཡང་ཚང་མ་གོང་ས་ལྔ་པ་ཆེན་པོའི་གི་དགོངས་པ་ཏག་ཏག་ཡིན་པའི་གི་ཁྱབ་པ་ཡོད་མ་རེད། གོང་ས་ལྔ་པ་ཆེན་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྙིང་རྗེ་རང་གཟུགས་ཡིན་པ་ལ་བརྟེན་ནས་རྒྱལ་པོ་ལ་གསོད་ས་ལ་གསོད་བརྡུང་ས་བརྡུང་ལབ་གི་མ་རེད་བ། མི་མང་ཁ་མ་ཉན་པ་དེ་འདྲ་ཡོད་ན་བསད་དགོས་ན་བསད། བརྡུང་དགོས་ན་བརྡུང་། བློ་ཁོག་ཆུང་ཆུང་མ་བྱེད་གསུང་གི་མ་རེད་བ། ཡིན་ན་འདི་ཀློག་དེབ་ནང་དེ་འདྲའི་ཁ་སང་ང་རང་ཚོ་ལུགས་སྲོལ་བསླབ་བྱ་ནང་འདིར་འཁོད་ཡོད་རེད་བ། ཡིན་ན་དེ་གོང་ས་ལྔ་པ་ཆེན་པོ་གི་ཐུགས་ཀྱི་དགོངས་པ། ཐུགས་ཀྱི་དགོངས་པ་ཡང་ན་ང་ཚོ་མ་སོ་བསམ་ཚུལ་ཏག་ཏག་ཡིན་པའི་གི་ཁྱབ་པ་ཡོད་མ་རེད་ད། འོ་དེ་ག་བྱས་ཙང་དེ་གསོད་ཟེར་དེ་བསད་ཡ་དེ་རེད་བ། ད་ལྟ་མ་འོངས་པ་གའུ་ས་ད་བསད། ད་ལྟ་ལ་གའུ་ས་ན་རོ་སོ་ད་སོད། འདས་པ་ལ་བའུ་ས་ད་བསད། བརྡུང་དག་རེད། བརྡུང་ང་ཚོ་རྡུང་རྡེག་བཏང་བ་ཟེར་གྱི་རོ། ཉེས་རྡུང་བཏང་བ་ཟེར། བའུ་ར་ཡ་བརྡུ་ང་བརྡུངས། མ་འོངས་པ་ར་ད་ད་ཡ་རྡུང་ད་ལྟ་བ་བའུ་ར་ད་ད་ད་ཡ་བརྡུང་འདས་པ་ཀུ་ས་བརྡུངས་ད་གསོད་བརྡུང་ཟེར། ངེས་པར་ཟེར་ན་ངེས་པར་དུ་བྱེད་ཟེར་གྱི་རོ། དགོས་ཟེར་ན་བྱེད་དགོས་ན་ཟེར། སྙིང་ལ་སྙིང་མ་ཆུང་ཟེར་ན་བློ་ཁོག་ཆུང་ཆུང་མ་བྱེད་ལབ། འབབ་ངེས། འབབ་ངེས་ད་ཁྲལ། ང་ཚོ་ག་ཟེར་ལབ་ཡིན་ན་སྔོན་མ་མི་མང་གིས་རྒྱལ་པོ་ལ་ཁྲལ་སྤྲད་ཀྱི་ཡོད་རེད་བ། ཁྲལ་དེ་འབབ་ངེས་ཟེར་དུས་ཁྲལ་ཁོ་རང་ག་ཚད་འབབ་ཀྱི་འདུག་དེ་དུས་ཡ་འབབ་ངེས་ཁྲལ་ཟེར་བ་དེ་རེད། ལང་དོན་ཟེར། ལ་ཀ་ལ་འོ་ན་ལང་དོན། རྐང་འགྲོ་ལང་དོན་ཟེར། དཔེར་ན་ང་ཚོ་ཁྲལ་བསྡུ་བའི་སྐབས་ལ་སྔོན་མ་ཁྲལ་བསྡུ་བའི་སྐབས་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ཁྲལ་བསྐྱལ་དགོས་ཀྱི་ཡོད་པ་ཡིན་ན་མོ་ཊ་ཡོད་མ་རེད་བ། རྟ་དང་མི་རྟ་དང་གཡག་དང་དེ་འདྲ་ལ་ཁལ་བཀལ་ནས་མི་མཉམ་དུ་འགྲོ་དགོས་ཀྱི་རེད། རྐང་འགྲོ་ལང་དོན་ཟེར་བའི་སྐབས་ལ་རྟ་དང་གཡག་ལ་ད་ཅ་ལག་བཀལ་ནས་ཡར་ལ་བསྐྱལ་ཡག་བྱེད་པ། འོ་དེ་རྐང་འགྲོ་ལང་དོན་ལང་དོན་ཟེར་བ་དེ་རེད། ཉུང་ཟེར་ཉུང་ཉུང་མ་བྱེད་ལབ་རེད། དགོས་མེད་དགོས་པ་མེད་པ་ལ་དགོས་རྒྱུ་མཚན་ག་གེ་མེད་ལ། འབངས་ཟེར་ན་འབངས་མི་སེར་པབ་ལིག་ཟེར། འོ་འབངས་ང་ཟེར་འབངས། མནར་བ་མནར་གཅོད་མ་བྱེད་ལབ་རེད། ད་དེ་ཚིགས་བཅད་ཀློག་ནས་འགྲེལ་རྒྱག་གི་ཡིན། ད་གསོད་བརྡུང་། གསོད་བརྡུང་། ངེས་པར་དགོས་ལ་སྙིང་མ་ཆུང་། འབབ་ངེས་ཁྲལ་དང་ལང་དོན་ཉུང་། ལང་དོན་ཉུང་མ་འཇུག་ལང་དོན་ཡང་ཡང་མ་འཇུག་ཡང་མ་འཇུག་ཡང་ང་ཡང་ཡང་མ་འཇུག་དགོས་མེད་འབངས་རྣམས་མནར་བའི་ལས་མི་བྱ། དགོངས་དག་ཞེས་པའི་ཚིག་རྐང་གསུམ་གྱི་འགྲེལ་བཤད་ནི། ད་ཚིག་རྐང་དང་པོ་འགྲེལ་བཤད་ད། འབངས་མི་སེར་ནང་གང་ཟག་སྤྱོད་པ་ངན་པ་ཚད་ལས་བརྒལ་བ་བྱེད་མཁན་རིགས་ལ། གསོད་བརྡུང་། གསོད་པ་དང་བརྡུང་། གསོད་བརྡུང་གང་བྱེད་དགོས་ཀྱང་བློ་ཁོག་ཆེན་པོ་བྱོས་འདུག་བ། ཁྱེད་རང་གི་འབངས་མི་སེར་ནང་ལ་ཁྲིམས་འགལ་ཅན་གྱི་མི་ནག་ཉེས་ཅན་དེ་འདྲ་ཡོད་པ་ཡིན་ན། སྤྱོད་པ་ངན་པ་ཚད་ལས་བརྒལ་བ་བྱེད་མཁན་དེ་འདྲ་ཡོད་པ་ཡི་རིགས་བྱེད་མཁན་རིགས་ལ། གསོད་བརྡུང་། གསོད་པ་དང་གསོད་དགོས་ཡ་དང་གསོད་དགོས་ས་ལ་གསོད། བརྡུང་དགོས་ས་ཉེས་རྡེག་བཏང་ས་ཉེས་རྡེག་གཏོང་། གསོད་དགོས་ཡོད་ན་གསོད་ལབ་རེད། གསོད་དང་གསོད་བརྡུང་གང་གསོད་བརྡུང་། གསོད་བརྡུང་གང་བྱེད་དགོས་ཀྱང་ད་ང་ཐང་དེ་ཡོད་མ་འདི་གསོད་བརྡུང་གང་བྱེད་དགོས་ཀྱང་། གསོད་བརྡུང་བསད་དགོས་བསད་ས་ལ་བསད་བརྡུང་ས་གང་བྱེད་དགོས་ཀྱང་བློ་ཁོག་ཆེན་པོ་བྱོས། བློ་ཁོག་ཆུང་ཆུང་མ་བྱེད་པ་བྱས་ནས་བློ་ཁོག་ཆེན་པོ་བྱས་བསད་ས་ལ་བསད་བརྡུང་ས་ལ་བརྡུང་ལབ། ད་འདི་གོང་ས་ལྔ་པ་ཆེན་པོ་གི་བསླབ་བྱ་ཡིན་པའི་ཁྱད་པར་ཡོད་མ་རེད་བ། གོང་ས་ལྔ་པ་ཆེན་པོ་དེ་འདྲ་གསུང་གི་ཁོར་མ་རེད་བ། ཡིན་ན་ཀློག་བྲིས་དེབ་ནང་དེ་འདྲ་འཁོད་ཡོད་རེད་བ། འདི་གོང་ས་ལྔ་པ་ཆེན་པོ་གི་དགོངས་པ་ཡང་དག་པ་ཡིན་པའི་ཁྱད་པར་ཡོད་མ་རེད་ད། ད་དེ་གཞུག་འདི་ལ་ཚིག་རྐང་གཉིས་པ། འབབ་ངེས་ཁྲལ་དང་རྐང་དོན་ལ་འབབ་ངེས་ཁྲལ་དང་སོ། ལང་དོན་ཉུང་ཡང་མ་འཇུག་ཟེར། འབངས་མི་སེར་ལ་ཁྲལ་ག་ཚོད་འབབ་པ་རྣམས་བསྡུ་དགོས་པ་དང་འདུག་འབབ་ངེས་ཁྲལ་དང་མི་འབངས་མི་སེར་དེ་ཚོ་ཁྲལ་ག་ཚོད་འབབ་པའི་འདུག་ག་ཚོད་བསྡུ་དགོས་ཡོད་དེ་བསྡུ་མ་ཚད་ལས་བརྒལ་བ་མང་པོ་མ་བསྡུ་ལབ་སྟེ། འབབ་ངེས་ཁྲལ་འབབ་ངེས་ཁྲལ་ཟེར་ཁྲལ་ག་ཚོད་འབབ་དགོས་ཡོད་པ་དེ་ག་ཚོད་བསྡུ་དགོས་ཡོད། དཔེར་ན་སྒོར་མོ་10བསྡུ་ས་ལ། སྒོར་མོ་10བསྡུ་ས་ལ་སྒོར་མོ་100བསྡུ་ཤེས་ན་འགྲིག་གི་མ་རེད་བ། འོ་དེ་འབབ་ངེས་ཁྲལ་འདུག་འབངས་མི་སེར་ལ་འདུག་དེ། འབངས་མི་སེར་ལ་ཁྲལ་ག་ཚོད་འབབ་པ་རྣམས་བསྡུ་དགོས་པ་དང་བསྡུ་དགོས་པ་འབབ་ངེས་ཁྲལ་དང་། རྐང་འགྲོ་ལང་དོན་དུ་ད་ལྟ་བར་ལང་དོན་ཟེར་གྱི་འདི་གོང་ནས་ཞུས་ཡིན་པ་འདི། རྐང་འགྲོ་ལང་དོན་ཏེ་རྐང་འགྲོ་ལང་ག་རེ་ཟེར་ལབ་ན་དུད་འགྲོ་རྣམས་ལ་རེད་བ། ད་ དཔེ་མི་མཉམ་དུ་སྐབས་སུ་མི་གཅིག་པོ་གི་ཅ་ལག་དབོར་འདྲེན་བྱེད་ཐུབ་མ་རེད་བ། རྟ་དང་གཡག་ལ་བཀལ་ནས་ཅ་ལག་ཡར་བསྐྱལ་དགོས་ཡོད། དེ་ཚོ་ལ་རྟ་དང་གཡག་ལ་ཡང་གླ་ཆ་སྤྲད་དགོས་ཡོད། དེ་ཚོ་དེ་རྐང་འགྲོས་ལམ་སྟོན་དེ་དུད་འགྲོ་རྣམས་ཀྱི་གླ་ཆ་སྤྲད་རྒྱུ་ཡང་ཉུང་མ་འཇུག་འདུག་དུད་འགྲོ་དེ་ཚོར་གླ་ཆ་སྤྲད་རྒྱུ་ཡང་ཁོ་ག་ཚད་དགོས་ཡོད་པ་དེ་སྤྲད་མ་གཏོགས་གླ་ཅ་ལག་ཤི་མ་ཤི་ག་ཐག་རིང་པོ་ཡོང་གླ་ཆ་ཉུང་ཉུང་ཅིག་མ་སྤྲད་པ་ཡིན་ན་སྦྱིན་བདག་དང་དུད་འགྲོ་གཉིས་ཆ་ལ་དུད་འགྲོ་ལ་སྡིག་པ་རེད་བ། མི་དེ་དེའི་ནང་ནས་དམིགས་བསལ་གྱི་ཁོ་སྡིག་པ་གཅིག་ཡོད་མེད་རུང་སྦྱིན་བདག་ལ་ཕར་མི་དེ་སེམས་དགའ་སེམས་དེ་དུད་འགྲོ་བདག་པོ་དེ་ཚོ་ལ་གྱོང་རག་གི་རེད་བ། ཉུང་མ་འཇུག་ལབ་རེད། ད་འོག་དེ་ལ་ཚིག་རྐང་གསུམ་པ་དེ། དགོས་ག་ས་འདི་དགོས་མེད་འབངས་རྣམས་མནར་བའི་ལས་མི་བྱེད་ཟེར་འདུག་དགོས་པ་རྒྱུ་མཚན་གང་ཡང་མེད་པར་འབངས་མི་སེར་རྣམས་ལ་མནར་བའི་དྲག་སྤྱོད་ནམ་ཡང་མ་བྱེད་ཅེས་པའོ་ཟེར་འདུག་ཁྱེད་རང་རྒྱལ་པོ་ཡིན་ཙང་རྒྱལ་པོ་ལ་དབང་ཆ་ཡོད་བསམ་ནས་འབངས་མི་སེར་དེ་ཚོ་ལ་ག་ཚོད་མནར་གཅོད་ཚད་ལས་བརྒལ་བ་ཁྱོན་བཏང་རྒྱུ་ཡོད་མ་རེད་ལབ་རེད། རྒྱུ་མཚན་གང་ཡང་མེད་པར་དུ་འབངས་མི་སེར་རྣམས་ལ་མནར་བའི་དྲག་སྤྱོད་ནམ་ཡང་མ་བྱེད་ཅེས་པའོ། དེ་རིང་གི་ཚིག་དེ་རིང་གི་བསླབ་ཡག་གི་དང་པོ་དེ་གི་ཚིགས་བཅད་གཅིག་ཡོད་མ་རེད། ཚིག་རྐང་གསུམ་དུ་འགྲེལ་བཤད་དེ་ཚར་བ་བྱེད། ད་དེ་རིང་གི་བསླབ་ཡག་གཉིས་པ་ཡང་ན་ཤོ་ལོ་ཀ་བརྩིས་པ་ཡིན་ན་ཤོ་ལོ་ཀ་18པ་དེ་ད་ཡག་པོ་ཞུ་བ་འདི་ཚིག་རྐང་བཞི་ཏག་ཏག་ཡོད་རེད་ད། ཚིག་རྐང་བཞི་དེ་ཚིག་རྐང་བཞི་ཏག་ཏག་ཡོད་རེད། ཚིགས་བཅད་གཅིག་ཏག་ཏག་འབྲེལ་ཆགས་པ་ཞུ་ཡོད་འདི། འཕྲལ་མ་དང་འཕྲད་པ་ཟེར་ཐུག་པ་རེད་བ། འཕྲད་པ་ཟེར་ན་ཐུག་པ་རེད། སྤུན་ཟླ་ཐུག་འཕྲད་ཟེར་ན་ང་ཚོ་ཐུག་པ་དང་འཕྲད་པ་གཅིག་རྐྱང་རེད། དེ་མཉམ་དུ་བེད་སྤྱོད་ཐུག་འཕྲད་ཟེར་ཡོད། ང་སྤུན་མཆེད་ཐུག་འཕྲད་ལ་བོད་ལ་ཕྱིན་པ་ཡིན། ང་སྤུན་གཉེན་སྤུན་ཐུག་འཕྲད་ལ་བོད་ལ་འགྲོ་རྒྱུ་ཡིན་ཟེར། འཕྲད་མ་ཐག་པ་ཟེར་ཐུག་པ་དང་ཟེར་བ་དེ། མི་ལ་ས་ངོ་ཤེས། ངོ་ཤེས་པོ་ཤེས་ཀྱི་ཡོད་མདོག་མདོག་ངོ་ཤེས། ངོ་ཤེས་ངོ་ཤེས་བྱེད་པ་ཟེར་ཡ་དོ་ར། དཔེར་ན་ཁྱེད་རང་མི་གཅིག་ཐུག་སོང་ན་ངོ་ཤེས་པོ་ཤེས་ཀྱི་ཡོད་མདོག་མདོག་བྱས་གང་ཡོད་མ་རེད་བ། ལམ་སང་ཐུག་པ་དང་ངོ་ཤེས་མདོག་ཁ་པོ་བྱས་གང་ཡོད་མ། ངོ་ཤེས་པ་དེ་རེད་ད། འདྲིས། འ་ད་ར་འདྲ་འ་ད་ར་འདྲ་འདྲ་ཁུ་འདྲིས་ས་འདྲིས་ས་འདྲིས་པ་ཟེར། ང་ཚོ་ལོ་མང་པོ་ཕྱིན་པ་ཕྱིན་ལ་མི་འདྲིས། མི་འདྲིས་ན་ད་མི་ཡག་ལ་ཡོད་ཧ་གོ་ར། མི་རྩོད་ཞག་གསུམ་དང་རྟ་རྩོད་ཞག་མི་ཁ་ཟེར་རྟ་རྩོད་གོང་གསུམ་གོམ་གསུམ་དང་མི་རྩོད་ཞག་གསུམ་ལ་རེད། མི་ཉི་མ་བཞི་ཉི་མ་གསུམ་ཡག་པོ་བྱས་ནས་མཉམ་དུ་གཤིབ་པ་ཡིན་ན་ག་འདྲ་ཧ་གོ་ཟེར། འདྲིས་པ་ཟེར་ན་ང་འདྲིས་པོ་ཆགས་པ། འདྲིས་པོ་ཆགས་པ། འདི་དཔེ་འདྲིས་པོ་ཆགས་པ། མི་འདྲིས་པོ་ཞིག་བ་ཟེར་རོ། འདྲིས་མ་ཐག་པའི་མི་ལ་བློ་གཏོད། བློ་གཏོད་ཟེར་ན་མང་པོ་ཐོན་ཟེར་ཡིད་ཆེས་ཡིན་པ། བ་ལ་ད་བླ་ན་བློ། ག་འོ་ད་ནོ་གཏོད། ཡིད་ཆེས། ཡ་གི་གུ་ཡི་ད་ཡིད་ཐང་ཆད་ཆ་འགྲེང་བུ་ཡིད་ཆེས་བྱེད། སེམས་ལ་འབབ་འཕྲལ། སེམས་འབབ་པའི་སྐད་ཆ། འཕྲལ་སེམས་འབབ་སྐད་ཆ་དེ་བཤད་པ་དང་དགའ་བའི་འཛུམ་བསྟན་པ་ཟེར། འོ་འཛུམ་སྟོན་པ་ཟེར། འཛུམ་ཚེ་ཚེ་པགས་པའི་འགྲོ་སྟངས་ཡང་དགའ་མི་དགའ་སེམས་ཀྱི་གཏིང་འཛུམ་བསྟན་ཅིག་འོ་དེ། མ་འབབ་སེམས་ལ་མ་འབབ་པའི་འཕྲལ་བཞིན་འདི་བ་འོ་ཞ་གི་གུ་བཞི་འདི་བཞིན་འདི་འདི་ནང་ལ་བ་འོ་ཞ་གི་གུ་བཞི་ནི་བཞིན་འདི་འདི་རེད་ད། འདྲ་པོ་ཟེར་མ་རེད་ད། ཁྱེད་རང་གི་གདོང་ནས་པད་མ་བཞིན་ཟེར་དེ་མ་རེད་ད། འདི་ནང་ལ་བཞིན་འདི་གདོང་པ་ལ་གོ་ཡ་རེད། ག་འོ་ད་ན་རོ་གདོང་ང་གདོང་པ་ལ་གོ་ཡ། འདི་ནང་ལ་བཞིན་དེ་རིང་ཚིགས་བཅད་འདི་ནང་གི་བཞིན་འདི་ག་རེ་གོ་ལ། ག་འོ་ད་ན་རོ་གདོང་ང་གདོང་པ་ལ་གོ་ཡ་རེད། དུས་རྣམས་པའི་ཀླད་ཆུང་ཡིན། ད་མི་ཀླད་ཆུང་གི་མཚན་ཉིད་འདི། མི་ཀླད་ཆུང་གི་མཚན་ཉིད་བྲིས་འདི་བྲིས་ཡ་རེད། ཤོ་ལོ་ཀ་འདི་བྲིས་ཡ་རེད། ད་ཤོ་ལོ་ཀ་འདི་ཚིགས་བཅད་དོན་དག་ང་ཚིག་དོན་ཤེས་སོང་། ད་ཀློག་གི་ཡིན། ད་ཏན་ཏན་ཤེས་རྒྱག་ཡིན། ད་འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་། འདྲིས་མ་ཐག་པའི་མི་ལ་བློ་གཏོད་དང་། སེམས་ལ་འབབ་འཕྲལ་དགའ་བའི་འཛུམ་སྟོན་དང་། མ་འབབ་འཕྲལ་བཞིན་སྡུད་པ་ཀླད་ཆུང་ཡིན། མི་ཀླད་ཆུང་གི་མཚན་ཉིད་བྲིས་ཟིན་འདི་བྲིས་ཡ་ད་ཡག་པོ་ཞིག་འདུག་འདི་ཚིགས་བཅད་ཅིག་ཏག་ཏག་བསྟན་དགོས་རེད་འདི། འཕྲད་མ་ཐག་ཏག་ཞེས་པའི་འགྲེལ་བཤད་ནི། ཞེས་པའི་ཚིགས་བཅད་ཅིག་གི་འགྲེལ་བཤད་ནི། མི་འཕྲད་མ་ཐག་པ། འཕྲད་མ་ཐག་པའམ་ཐུག་པ་དང་དོ། མི་འཕྲད་མ་ཐག་པའམ་ཐུག་པ་དང་། ཐུག་པ་དང་ལམ་སེང་ཟེར། ཐུག་པ་དང་ལ་ག་ཟེར། འཕྲད་མ་ཐག་པའམ། ཐུག་མ་ཐུག་ག་ཟེར། འཕྲད་མ་ཐག་པའམ་ཐུག་པ་དང་ལམ་སེང་ངོ་ཤེས་ཆེ་ཚུལ་འོ། ངོ་ཤེས་པོ་ཤེས་ཀྱི་ཡོད་མདོག་མདོག་འོ། ངོ་ཤེས་ཆེ་ཚུལ་དང་། མི་གཅིག་ཐུག་པ་དང་ལམ་སེང་ངོ་ཤེས་ཀྱི་ཡོད་མདོག་མདོག་བྱེད་ཚུལ་དང་། གཅིག་ཙམ་འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་རེད་བ། ལམ་སང་མི་གཅིག་ཐུག་པ་དང་ངོ་ཤེས་མདོག་བྱས་གང་ཡོད་མ་རེད། དཔེར་ན་མི་གཞན་པ་མི་ཁྱེད་རང་མི་གཅིག་མཐོང་སོང་ན་མི་དེ་མཉམ་དུ་ལ་ཁྱེད་རང་ཤེས་པོ་བྱས་མི་གསུམ་པ་དེ་མཐོང་སོང་། ཨོ་ཁོ་གཉིས་དངོས་གནས་འདྲིས་པོ་ཞེ་པོ་ཡོད་ས་རེད་བསམ། སྔོན་མ་ནས་ངོ་ཤེས་ཡོད་བསམ་ཡ་ཚོད་སྔོན་མ་ངོ་ཤེས་ཡོད་མ་རེད། ད་ལམ་སང་ཞེ་པོ་བྱེད་ཀྱི་ངོ་ཤེས་མདོག་བྱས་ཡོད་རེད། ཨོ་དེ་ཟེར་འདུག་འཕྲད་མ་ཐག་པའི་འཕྲད་མ་ཐག་པ་ཐུག་པ་དང་ཐུག་པ་དང་། ལམ་སེང་ངོ་ཤེས་ཆེ་ཚུལ་དང་གཅིག་བྱས། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་། ཚིག་རྐང་དང་པོ་འདི་གི་ཚར་ད། ད་འདྲིས་མ་ཐག་པའི་མི་ལ་བློ་གཏོད་ཟེར་གྱི་རེད། ཉིན་འགའ་ཤས་ལས་མ་སོང་ཡང་ཡུན་རིང་འདྲིས་པའི་ཟེར་འདུག་མ་སོང་ཡང་ཡུན་རིང་འདྲིས་པའི་འདྲིས་ཚུལ་ཡུན་རིང་ག་ས་ཡུན་རིང་འདྲིས་པའི་ཚུལ་གྱིས་ཡིད་ཆེས་བློ་གཏོད་བྱེད་པ་དང་ཟེར་རོ། འོ་དེ་ཉི་མ་ཁ་ཤས་མ་གཏོགས་གཤིབ་ཡོད་མ་རེད་དེ། ཡིན་ན་ཡུན་རིང་པོ་ཞེ་པོ་ཅིག་ཞེ་པོ་འདྲིས་པོ་ཡོད་མདོག་མདོག་བྱས་ནས་ཡིད་ཆེས་བྱེད་ཡ་དང་ལབ་རེད། རེད་བ། མི་གཅིག་དཔེར་ན་འགྲིག་སོང་ན་ལམ་སང་100ཐམ་པའི་ཉི་མ་ཁ་ཤས་འགྲིག་པའི་ཆེད་ལ་100ཐམ་པའི་ཡིད་ཆེས་བྱས་ཡོད་མ་རེད་བ། འོ་དེ་བྱེད་མཁན་དེ་ས་འགྲིག་པའི་ཚུལ་གྱིས་ཡིད་ཆེས་བློ་གཏོད་བྱེད་པ་དང་། བློ་གཏོད་དང་ཟེར་དེ་རེད། ཕྱི་ཁ་གཉིས་འདྲེས་ས་རེད། ད་དེ་ཤུགས་དེ་ལ། སེམས་ལ་འབབ་འཕྲལ་དགའ་བའི་འཛུམ་སྟོན་ཚེ། མི་ཞིག་གིས་རང་གི་སེམས་ལ་འབབ་པའི་སྐད་ཆ་ཞིག་ཤོད་སྐབས་དགའ་བའི་འཛུམ་སྟོན་པ་དང་། འོ་དེ་འདྲ་ཡོད་རེད་བ། མི་ཞིག་གིས་ཁྱེད་ཀྱི་སེམས་ལ་ཁྱེད་རང་བསྟོད་བསྔགས་བཏང་ཡ་ལ་སོགས་པ་དེ། ཁྱོད་ནང་བཞིན་རྫིག་པོ། ཁྱོད་ནང་བཞིན་མཛེས་མ། ཁྱོད་ནང་བཞིན་སློབ་སྦྱོང་ཡག་པོ། ཁྱོད་ལས་ཚིག་ཡ་སུ་ཡང་མི་འདུག་ལབ་པས་ན་ལམ་སང་འཛུམ་སྟོན་པ་དང་ལབ་རེད། གལ་ཏེ་དེའི་ལྡོག་ཕྱོགས། གལ་ཏེ་སེམས་ལ་མ་འབབ་པའི་ཁྱོད་ལ་སྡུག་ག་ཅི་ཡང་མི་འདུག་ཁྱོད་ལ་མདོག་ཉེས་པ་གཅིག་མི་འདུག་ལབ་པ་ཡིན་ན། སེམས་ལ་མ་འབབ་པའི་སྐད་ཆ་ཤོད་སྐབས། སྐད་ཆ་ཤོད་སྐབས་འཕྲལ་དུ་ཟེར་ན་ལམ་སེང་། འཕྲལ་དུ་ཟེར་ན་འདི་མ་ཚིག་མང་པོ་ཕྱིན་ས་ཡིན་པ། འཕྲལ་དུ་དེས་ལམ་སེང་གདོང་གི་རྣམ་འགྱུར། གདོང་གི་རྣམ་པར་འགྱུར་བ་ནི། གདོང་གི་རྣམ་པར་འགྱུར་བ་ནི། འོ་ལེ་འགྲོ་བ་ནི་ཀླད་ཆུང་གི་རང་བཞིན་ཡིན་ནོ་ཟེར་འདུག་ལམ་སང་མ་འབབ། འཕྲལ་བཞིན་བཞིན་ཟེར་ངེས་ལ་ཡིན་པ། འཕྲལ་བཞིན་ཟེར་གདོང་པར་ཁུར་ལ་ཡིན་པ་འདུག་བཞིན་ཟེར་ཏེ་གདོང་པའི་རྣམ་འགྱུར་འགྲོ་ཡ་ཆེ་རོ། དེ་མ་འབབ་འཕྲལ་བཞིན་བསྡུས་པ། གདོང་བསྡུས་འགྲོ། གདོང་དཔེ་མི་སྲིད་རྣམ་འགྱུར་འགྱུར་འགྲོ་ཡ་ཆེ། གདོང་བསྡུས་པ་ཟེར་དུས་ང་མ་སོང་ན་ཅིག་ཤ་བཞིན་བསྡུས་པ་ཟེར་དུས་བསྡུས་འགྲོ་དེ་བསྡུས་འགྲོ་ཁེ་ཡོད་མ་ཡིན་ན་གདོང་པའི་རྣམ་འགྱུར་འགྲོ་ཡ་ཆེ་རོ། མདོར་བསྡུ་ན་འདི་འཕྲལ་བཞིན་ཟེར་ཏེ་བཞིན་ཟེར་ཏེ་གདོང་པ་གོ་ཡ་ཟེར་ལ་ཡིན་པ་དེ། འཕྲལ་དུ་དེ་ལམ་སེང་གདོང་གི་རྣམ་གདོང་། གདོང་གི་བཞིན་གདོང་ལ་བཞག་གདོང་གི་རྣམ་པར་འགྱུར་བ་ནི་མི་ཀླད་ཆུང་ཡིན་ནོ། ད་དེ་རྗེས་ལ་ཁྱེད་རང་ཚོ་མི་ཀླད་ཆུང་གི་མཚན་ཉིད་བྲིས་ཟེར་ནས། མི་ཀླད་ཆུང་གི་རང་བཞིན་བྲིས་ཟེར། འདྲིས་མ་ཐག་པའི་མི་ལ་ངོ་ཤེས་དང་། མ་འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་། འདྲིས་མ་ཐག་པའི་མི་ལ་བློ་གཏོད་དང་། སེམས་ལ་འབབ་འཕྲལ་དགའ་བའི་འཛུམ་དང་། དང་མ་འབབ་འཕྲལ་བཞིན་བསྡུས་པ་ཀླད་ཆུང་ཡིན། མི་ཀླད་ཆུང་ཡིན་ཟེར་འདི་བྲིས་ཡར་ད། ཚིགས་བཅད་གཅིག་གི་དོན་དག་ཏག་ཏག་བསྟན་གྱི་འདུག་འདི་ནང་ལ། ཚིགས་བཅད་གཅིག་གི་འདི་ནང་ལ་ཁོ་རང་ཚིགས་བཅད་ཚིག་རྐང་། ཚིགས་བཅད་གཅིག་ལ་ཚིག་རྐང་བཞི། དེའི་དོན་དག་ཏག་ཏག་བསྟན་གྱི་ཡོད་རེད། སྒང་དེ་ངས་གསུམ་གསུམ་བྲིས་དགོས་ཡང་བཞི་པ་དེ་ཏག་ཏག་ཕ་ག་ནང་འབྲེལ་ཆགས་པ་མེད་པ་དེ་ནི་ངས་ཚིག་རྐང་པ་འགྲེལ་བཤད་རྒྱབ་པའི་སྐབས་ལ་ཚིག་རྐང་གསུམ་འགྲེལ་བཤད་རྒྱབ་འདི་ཏག་ཏག་འདུག་བ། ཡང་ད་དེ་རིང་བསླབ་ཡག་གི་ཤོ་ལོ་ཀ་གསུམ་པ། ཡང་ན་དེ་རིང་བསླབ་ཡག་གི་དོན་ཚན་གསུམ་པ་བྱས། ཤོ་ལོ་ཀ་གསུམ་པ་ཤོ་ལོ་ཀ་19པ་དེ། དང་པོ་དེ་གི་ཚིག་དོན་དེ་བཤད། དེ་འགྲེལ་བཤད་མར་རྒྱག་ཡིན་ད། དྲག་པོ་ཟེར་དུས་དྲག་པོ་རང་དྲག་པོ་བྱས་རོ། རྒྱ་ནག་གིས་བོད་ལ་དྲག་པོ་དཔེ་མི་སྲིད་ཀྱི་དྲག་པོ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རོ། དྲག་པོ་བྱས། དྲག་པོ་དྲག་དེ་ཧམ་འདི་ནམ་ཕུགས་ཟེར་ན་སླད་མ་འོངས་པ། ནམ་མ་ནམ། ཕ་ཡི་ཕུགས་ཀ་སོ་ནམ་ཕུགས་ཟེར་ན་མ་འོངས་པ། མ་འོངས་པར། ནམ་ཕུགས་ཟེར་ན་མ་འོངས་པར་ད། ད་ལྟ་བ་འདས་པ་མ་འོངས་པ་ཟེར་གྱི་རོ། སླད་མ་ནམ་ཕུགས་ཁྱེད་རང་མི་ཚེ་ལ་ནམ་ཕུགས་ཕུགས་མ་ཀ་དུས་ཀ་ས་ནམ་ཕུགས་ཁྱེད་རང་གི་མི་ཚེ་ལ་ཕན་གྱི་རེད་ཟེར་གྱི་རོ། ནམ་ཕུགས་ཟེར་ན་མ་འོངས་པ་རེད། མདོར་བསྡུ་བ་ཡིན་ན། མཛའ་བ་ཟེར་ན་གྲོགས་པོ་རེད། མཛའ་བ་ཟེར་ན་གྲོགས་པོ་རེད། ད་ཚིག་དོན་དུ་མཛའ་བ་ཟེར་ན་གྲོགས་པོ་བྱེད། ད། འདི་ནམ་ཕུགས་རང་འཇགས་བྱེད། ཨའོ་ཁ་ན་རོ་ཁོ་ན་མ་འཆམ་པ་ཡིན་པ། ཨའོ་ཁ་ན་རོ་ཁོ་ན་ཁོ་ན་ད་སྒང་ལ་ཚིག་གི་དོན་ས་རེད། ཨའོ་ཁ་ན་རོ་ཁོ་ན་ཁོང་ས་མ་འཆམ་པ་རེད། མ་ཨའོ་འཆམ་མ་འཆམ་པ། གྲོགས་པོ་གཉིས་འཁོན་པ་ཟེར་ན་གྲོགས་པོ་གཉིས་མ་འཆམ་པ་ཆགས་པ། གྲོགས་པོ་གཉིས་འཁོན་འདུག་དེང་སང་བཀྲ་ཤིས་དང་དོན་གྲུབ་གཉིས་འཁོན་འདུག་ཟེར་ལབ་པ་ཡིན་ན། བཀྲ་ཤིས་དོན་གྲུབ་སྔས་མ་འཆམ་པོ་ཡོད་རེད་དེ། དེང་སང་འཁོན་འདུག་ཟེར་དུས་མ་འཆམ་པ་ཆགས་པ་འཁོན་ཟེར་དེ་རེད། མཁས་ཟེར་ན་མཁས་པ་རེད། མཁས་ཟེར་ན་མཁས་པ་རེད་བ། ད་དེ་ཚིག་དང་ཧ་བ་མ་ནམ་ཕུགས་ཟེར་ན་ལང་ལ་མ་འོངས་པ་བྱེད། བླུན་ཟེར་ན་བླུན་པོ་ཆགས་པ། ཁ་སང་སྤུ་གུ་གཅིག་གིས་བྲིས་སོང་ར་བ། དེ་བྲིས་མཁན་ཅང་མི་འདུག་སློབ་ཕྲུག་ཅིག་ག་རེ་ཟེར་ལབ་པ་ཡིན་ན། བ་ལ་བཏགས་བླ་ན་རོ་བློ་ན་བློན་དང་། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་པོ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར། ཁོ་ཏག་ཏག་ལབ་སོང་། ཡིན་ན་དེ་སྒྲ་གདངས་ཁོ་རང་ལོགས་ཀ་རེད་འདུག་བ་ལ་བཏགས་བླ་ན་རོ་བློ་ན་བློན་ཟེར་ན་རྒྱལ་པོ་བླུན་པོ་བྱེད། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་པོ་ཟེར་ན་མི་གང་ཡང་མི་ཤེས་མཁན་སོ། བླུན་པོ་ཟེར་འདུག་བླུན་པོ། མཁས་པའི་གི་ལྡོག་ཕྱོགས་བླུན་པོ། མཁས་པ་གི་ལྡོག་ཕྱོགས་བླུན་པོ། འོ་དེ་རེད། བ་ལ་བཏགས་བླ་ན་བློ་ན་བློན་ཟེར་ན་རྒྱལ་པོ་བླུན་པོ་ཟེར་དེ་ར། བཙུན་པ་ཟེར་ན་ད་ང་སྡོམ་པ་ཡོད་མཁན་གྱི་གྲྭ་པ་དེ་བཙུན་པ། གྲྭ་པ་ལ་བཙུན་པ་ཟེར་གྱི་འདུག་ནམ་ཕུགས། ནམ་ཕུགས་ཟེར་ད་སླད་མ་འོངས་པ། ནམ་ཕུགས་ཟེར་ད་ནམ་ཕུགས་ཟེར་ཡང་མ་འོངས་པ་ཡིན་པ། འཆལ། འཆལ་ཟེར་ན་ཚུལ་སྡོམ་པ་ཤོར་བ། འཆལ་བ་ཟེར་ན་སྡོམ་པ་ཤོར་བ་ཟེར་གྱི། འོ་དེ་ཚིག་རྐང་བཞི་དེ་དེ་བྱས་ད་ཀློག་གི་ཡིན་ད། དྲག་པོ་དྲག་ཁྱེར་མ་ཁྱེར་ནམ་ཕུགས་ཕུང་། མཛའ་བ་ཕུང་ཟེར་ན་རང་ཉིད་ཕུང་བ་ཟེར། རང་ཉིད་སླད་མ་འོངས་པ་དཀའ་ངལ་འཕྲད་ཕུང་བ་ཟེར་གྱི་རོ། མཛའ་བ་མཛའ་ཁྱེར་མ་ཁྱེར་ནམ་ཕུགས་འཁོན། མཁས་པ་མཁས་ཁྱེར་མ་མཁས་ནམ་ཕུགས་བླུན། བཙུན་པ་བཙུན་ཁྱེར་མ་མཁས་ནམ་ཕུགས་འཆལ། ཞེས་པའི་ཚིགས་བཅད་གཅིག་གི་འགྲེལ་བཤད་ནི། མི་གཞན་ལ་དྲག་པོ་བྱེད་རྒྱུ་ཧ་ཅང་མང་དྲགས་ན་འདུག་འདི། མི་གཞན་ལ་དྲག་པོ་བྱེད་རྒྱུ་ཧ་ཅང་མང་དྲགས་ན་ཚུར་ལ་ཡང་དྲག་པོ་བྱས་ནས་ནམ་ཕུགས་འམ་ནམ་ཕུགས་སམ་མ་འོངས་པར་རང་ཉིད་ཕུང་བར་འགྱུར། ཏག་ཏག་འདུག་ཁྱེད་རང་དཔེ་མི་སྲིད་དབང་ཆ་ཡོད་བསམ་ནས་དྲག་པོ་དྲག་ཡག་དྲག་པོ་བྱེད་ཡག་དེ་ལ་མཚམས་དང་ཚིགས་མ་བཅད་པ་བྱས་ནས་དྲག་པོ་བྱེད་ཡག་མང་དྲགས་པ་ཡིན་ན་ཚུར་ལ་ཡང་ཕར་ཕྱོགས་མི་རེད། ཚུར་ལ་ཡང་དྲག་པོ་བྱས་ནས་སླད་མ་འོངས་པ་ཁྱེད་རང་ཕུང་བར་འགྱུར་གི་རེད། ཁྱེད་རང་ཕམ་ཉེས་ཡོང་གི་རེད་ལབ་རེད། ད་ཚིག་རྐང་གཉིས་པ། མཛའ་བ་མཛའ་ཁྱེར་མ་མཁས་ནམ་ཕུགས་འཁོན་ཟེར་ཏག་ཏག་རེད་བ། གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། ཡུན་རིང་པོ་ཞིང་རིང་པོ་དགོས་ཟེར་དེ་དཔེ་མི་སྲིད་ཀྱི་གྲོགས་པོ་ཡིན་པ་ཡིན་ན། ཁྱེད་རང་འཛིན་གྲྭ་དང་པོ་ནས་གྲོགས་པོ་ཡིན་པ་ཡིན་ན། འཛིན་གྲྭ་12་མ་ཐོན་བར་དུ་མཐོ་སློབ་འགྲོ་གི་ཡོད་པ་ཡིན་ན། དཔེ་མི་སྲིད་ཀྱི་ང་ཚོ་ཆེན་པོ་བྱས་ཏེ་ཡུན་རིང་པོ་ཟེར་གྱི་རོ། དེ་མ་བ་ཅིག་ཨ་ས་ཐུག་ད་ཨ་ས་ཤུ་གུ་དར་ལྕོག་བྱས་ནས། ཤུ་གུ་དར་ལྕོག་ཉི་མ་ཁ་ཤས་དཔེ་མི་སྲིད་སྙིང་རྗེ་པོ་འདུག་ཨ། ཡིན་ན་རླུང་གིས་ད་ལམ་སང་མེད་པ་ཆགས་འགྲོ་འདུག་ཨ། དེང་སང་ང་རང་ཚོ་སློབ་ཕྲུག་ནང་ལ་ཁ་ཤས་ཡོང་། གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་ཁ་ཤས་དཔེ་མི་སྲིད་འཆམ་པོ་ཞེ་པོ་ཅིག་དཔེ་མི་སྲིད་ཅིག་གོམ་པ་གང་ཡང་བྲལ་མ་ཕོད་པ་བྱས་ནས་གསང་སྤྱོད་ནང་ལ་མཉམ་དུ་ཕྱིན། ག་བ་ཡིན་ན་མཉམ་དུ་ཕྱིན། ཟས་ཁམ་གཅིག་མ་གཏོགས་མེད་པ་ནི་དགོས་ཚང་སྐབས་རེ་སྐབས་རེ་ག་རེ་བྱེད་ཀྱི་རེད། སྐད་ཆ་མ་ཤེས་པའི་ཕྱིན་བསྡད་ཤག་དེ་འདྲ་ཡོད་རེད་བ། འོ་དེ་མཛའ་བ་མཛའ་ཁྱེར་མ་མཁས་ཟེར་འོ་དེ་རེད་དེ། གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་ཡང་ཅིག་གྲོགས་པོ་དང་གྲོགས་མོ་དེ་གང་ལ་བྱེད་སྟངས་མ་ཤེས་པ་ཡིན་ན་དེ། ད་འདི་འདུག་མཛའ་བཤེས་ཡིན་རུང་ཟེར། མཛའ་བཤེས་མཛའ་བཤེས་ག་ས། མཛའ་བཤེས་ཡིན་རུང་ཟེར། མཛའ་བཤེས་ཡིན་ཡང་ཟེར། མཛའ་བཤེས་ཡིན་ཡང་བསྟུན་མཁས་པོ་མ་བྱས་ན་ཟེར། བསྟུན་མཁས་པོ་མ་བྱུང་ན་སླད་མ་འོངས་པར་འཁོན་པ་སྟེ་མ་འཆམ་པར་འགྱུར་ཟེར་མདོག་དང་འདུག་གྲོགས་པོ་ཡིན་ན་གྲོགས་མོ་ཡིན་པ་འཆམ་པོ་བྱེད་ཡ་དེ་མཚམས་དང་ཚིག་མ་ཤེས་པ་ཡིན་ན་སླད་མ་འོངས་པ་རྦད་ཁོ་རང་མ་འཆམ་པ་ཆགས་ནས། སློབ་ཕྲུག་ཁ་ཤས་ཡོད་རེད་བ། དང་པོ་གྲོགས་མོ་ཡིན་པ་གྲོགས་མོ་འཆམ་པོ་ཞེ་པོ་བྱས། གྲོགས་པོ་ཡིན་ན་གྲོགས་པོ་འཆམ་པོ་ཞེ་པོ་བྱས། ཡང་སྐབས་རེ་སྐབས་རེ་ཁོ་གཉིས་མ་འཆམ་པ་ཆགས་ནས་གང་ཅི་འཁོན་ནས་མ་འཆམ་པ་ཆགས་ནས་སྐད་ཆ་མ་བཤད་པ་བསྡད་ཡ་དེ་འདྲ་ཡོད། བསྡད་མཁན་དེ་འདྲ་ཡོད་རེད་བ། འོ་དེ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་རེད། གྲོགས་པོ་དེ་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། བྱེད་སྟངས་མ་ཤེས་པ་ཡིན་ན། ཨོ་གཅིག་གིས་གཅིག་ལ་གཅིག་ག་ཟེར་འདི་ཉེ་བོ་བྱེད་སྟངས་དང་བསྟུན་མཁས་པོ་མ་བྱས་པ་ཡིན་ན་སླད་མ་འོངས་པ་རྦད་མ་འཆམ་པ་ཆགས་ཀྱི་ཉེན་ཁ་ཡོད་རེད་ལབ་རེད། ད་དེ་ཚིག་རྐང་གསུམ་པ་དེ་འགྲེལ་བཤད་རེད་ད། ག་ས། མཁས་པ་མཁས་པར་མ་ཤེས་ནམ་ཕུགས་བླུན་ཟེར་དོ། སྤྱི་ཚོགས་ནང་ལ་མཁས་པའི་མིང་འཛིན་པ་ཡིན་ན་ཡང་སོ། སྤྱི་ཚོགས་ནང་ལ་མཁས་པའི་མིང་འཛིན་མཁས་པ་ཟེར་གྱི་མིང་ཡོད་པ་ཡིན་ན་ཡང་། མིང་ལ་རྔམ་ནས་མིང་ལ་རྔམ་ནས་བྱེད་རྒྱུ་མང་དྲགས་ན། རེད་བ། དཔེར་ན་མི་གཅིག་མཁས་པའི་མིང་ཡོད་པ་བྱས། ད་ཁོ་དཔེ་དེབ་ཞེ་པོ་རྩོམ་གྱི་ཡོད་དེ། ཁོ་དེབ་ཅིག་རྩོམ་གྱི་ཡོད་པ་ཆ་བཞག་ད་ཁོ་དེབ་དེ་ལས་ཀྱང་དེབ་ཡག་དེ་རྩོམ་གྱི་ཡོད་ས། ཁོ་དེབ་རྩོམ་ཡའི་ཆེད་དུ་མི་གཞན་པ་དེ་འདྲ་ནས་སྐུལ་མ་བསྐུལ་ནས་བག་དེབ་ནང་ལ་ཁོ་རང་རྩོམ་མེད་པ་ལ་མི་གཞན་པ་དེ་འདྲ་ཕྱོགས་སྒྲིག་བྱས་ནས་བླུགས་བྱས་ན། ཕྱོགས་སྒྲིག་བྱས་ནས་དེབ་ནང་བརྩམས་པ་ཡིན་མདོག་མདོག་བྱས་བཞག་ན། སླད་མ་འོངས་པ་མི་གཞན་པ་དེ་ཚོ་གིས་འདི་ཁོ་རང་བརྩམས་མ་རེད། མཁས་པ་གཞན་པ་གིས་བརྩམས་ཀྱི་ཕར་བཤུས་ཤིག་རེད་ཟེར་གྱི་ཉེན་ཁ་ཡོད་རེད་བ། འོ་དེས་ན་སྤྱི་ཚོགས་ནང་ལ་མཁས་པ་ཡིན་མཁས་པ་མིང་འཛིན་པ་ཡིན་ཡང་འདུག་ག་ས་མིང་ལ་རྔམ་ནས་བྱེད་རྒྱུ་མང་དྲགས་ན་མ་འོངས་པར་བླུན་པོའི་གྲལ་དུ་ལུས་སྲིད། བླུན་པོའི་གྲལ་དུ་མཁས་པ་མང་བ་བྱས་བླུན་པོའི་གྲལ་དུ་ལུས་སྲིད་པ་དེ་རེད། ཇི་ལྟར་མཁས་པ་མཁས་པར་མ་ཤེས་ནམ་ཕུགས་བླུན། མཁས་པ་ཡིན་ན་མཁས་པ་བྱེད་སྟངས་མ་ཤེས་པ་ཡིན་ན་སླད་མ་འོངས་པར་མཁས་པའི་མིང་ཐོབ་ཡ་ཕར་ཞོག་བླུན་པོའི་ནང་ལ་ཡང་བླུན་པོའི་གྲལ་དུ་ཡང་ལྷུང་འགྲོ་ཡོད་ད་ལབ་རེད། ད་དེ་ཤུགས་དེ་ལ་བཙུན་པ་བཙུན་ཁྱེར་མ་མཁས་ནམ་ཕུགས་འཆལ། བཙུན་པ་ཟེར་འདུག་བཙུན་པ་ཟེར་ན་སྡོམ་པ་ཡོད་མཁན། ང་ཚོ་དགེ་འདུན་དེ་ཚོ་ལ་བཙུན་པ་ལབ། བཙུན་པ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དཔེ་མི་སྲིད་ཀྱི་ཡག་པོ་ཡོད་པ་དེ་ནི་བཙུན་པ་ཟེར་ལབ་རེད། བཙུན་པ་ཟེར་འདུག་ང་ཚོ་གྲྭ་པ་དེ་ཚོ་ལ། སྡོམ་ལྡན། སྡོམ་པ་ལྡན་པའི་བཙུན་པ་ཞིག་ཡིན་རུང་ཟེར་བ། སྡོམ་པ་ཡོད་མཁན་བཙུན་པ་ཞིག་ཡིན་རུང་། སྡོམ་པ་མིག་འབྲས་ལྟར་ཟེར། སྡོམ་པ་མིག་གི་འབྲས་བུ་ནང་བཞིན་མིག་རྩ་ཆེན་པོ་བརྩི་གི་རེད་བ། མིག་ནང་བཞིན་ནས་སྡོམ་པ་སྲུང་ཡ་དེ་སྲུང་མཁས་པ་མ་བྱུང་ན། སྲུང་མཁས་མ་བྱུང་ན་ཚུལ་ཁྲིམས་འཆལ་ནས། ཚུལ་ཁྲིམས་ག་ཟེར། ཚུལ་ཁྲིམས་འཆལ་ནས་གཏོང་སྲིད་པས་གཟབ་དགོས་སོ། ཚུལ་ཁྲིམས་འཆལ། ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་དཔེ་མི་སྲིད་འཆལ་ནས་ཚུལ་ཁྲིམས་མེད་པ་ཆགས་ནས་སླད་མ་འོངས་པ་དཔེ་མི་སྲིད་ཀྱི་ཚུལ་ཁྲིམས་འཆལ་བ་ཟེར་དུས་སྒང་ལ་ཚུལ་ཁྲིམས་ཉམས་ནས་ཚུལ་ཁྲིམས་ཉམས་ཡག་གི་དགོངས་དག་དགོངས་དག་ཚུལ་ཁྲིམས་ཉམས་ཡག་གི་དཔེ་མི་སྲིད་ཉེན་ཁ་ཆེན་པོ་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་ན་སྡོམ་པ་སྲུང་བ་དེ་ཡང་སྡོམ་པ་གཟབ་གཟབ་བྱས་ནས་སྲུང་མཁས་པ་བྱས་ནས་སྲུང་དགོས་རེད་ཟེར། འོ་འདི་བར་དུ་ག་རེ་ཕྱིན་པ་ཟེར་ལབ་ན། དེ་རིང་ང་རང་ཚོ་གི་ཤོ་ལོ་ཀ་གསུམ། དང་པོ་དེ་རིང་ཤོ་ལོ་ཀ་འགྲོ་ཡ་དེ་ཕ་གི་ནང་ན་འབངས་མི་སེར་དེ་ཚོ་ལ་ཁྲལ་བསྡུ་དུས་སྒང་ལ་ག་འདྲ་ག་རེ་བསྡུ་གི་ཡོད་མེད། ཁྲལ་ཚད་ལས་བརྒལ་བ་མ་བསྡུ་བ་བྱས། དེ་དང་རྟ་དང་དེ་འདྲའི་ལ་གཡག་དེ་ཚོ་ལ་གླ་ཆ་དེ་ཚོ་ཡག་པོ་སྤྲད་དགོས་ཡ་བྱས། དེ་ནས་འོག་དེ་ལ་ཀླད་ཆུང་མི་ཀླད་ཆུང་གི་མཚན་ཉིད། དྲན་མ་ཐག་པ་ནས་མི་ཀླད་ཆུང་ཟེར་གྱི་མཚན་ཉིད། དེ་ནས་དེ་གཞུག་དེ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་བྱེད་སྟངས་མ་ཤེས་པ་ཡིན་ན་དཀའ་ངལ་འཕྲད་ཡོད་རེད། དྲག་པོ་ཡིན་ན་དྲག་པོ་བྱེད་སྟངས་མ་ཤེས་པ་ཡིན་ན་ཡང་བྱས་ཙང་སླད་མང་པོ་ཕུང་གི་རེད། མཛའ་བོ་དང་གྲོགས་པོ་ཡིན། གྲོགས་པོ་གྲོགས་མོ་ཡིན་པ་བསྟུན་མཁས་པོ་མ་བྱུང་ན་སླད་མང་པོ་མ་འཆམ་པ་ཆགས་ཀྱི་རེད། མཁས་པ་ཡིན་པ་ཡིན་ན་མཁས་པའི་མིང་ལ་རྔམ་ནས་མཁས་པ་བྱེད་སྟངས་མ་ཤེས་པ་ན་བླུན་པོ་ནང་ལ་ལྷུང་ཡག་གི་ཉེན་ཁ་ཡོད་རེད། བཙུན་པ་ཡིན་པ་ཡིན་ན་ར་སྡོམ་པ་སྲུང་བའི་སྐབས་ལ་སྡོམ་པ་དེ་ཡག་པོ་སྲུང་མ་ཐུབ་པ་ཡིན་ན་སླད་མང་པོ་སྡོམ་པ་དཔེ་མི་སྲིད་ཀྱི་སྡོམ་པ་ཉམས་ཡག་གི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་གཟབ་གཟབ་བྱོས་ལབ་རེད། འདི་བར་དུ་དེ་རིང་གི་ཤོ་ལོ་ཀ་གསུམ་འདི་འགྲོ་བ་རེད། ངེས་པར་དུ་གང་ཅི་མ་མཁྱེན་པ་ཡོད་ན་ཚུར་ལ་སྐད་ཆ་དྲི་རོགས་གནང་། བསྐྱར་དུ་བསྐྱར་དུ་ཞུ་གི་ཡོད། ཁ་སང་སྔོན་མ་ཐོང་དང་ཐོག་ལ་སྐད་ཆ་གི་རེ་འཛིན་འདུག་ད་ནམ་མཁའ་འཇའ་ཡལ་སོང་། སྐད་ཆ་དྲི་མཁན་མི་འདུག་དེང་སང་། འོ་དེ་སྐད་ཆ་དྲི་བ་ཡིན་ན་ངའི་ཁ་པར་ཨང་གྲངས་ག་དུས་ན་སྒོ་ཕྱེ་བྱས་པ་ཡིན། ཁྱེད་རང་ཚོ་དེ་ལ་ངེས་པར་དུ་ང་ལ་དྲིས་གནང་རོགས་གནང་ཞུ་ཡིན། དེ་ཚང་མ་ལ་འཚམས་འདྲི།